དེ་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་དབུས་སྣེ་ལེན་ཁང་གི་ལས་བྱེད་སྦྱོང་བརྡར་ཁང་གི་ཚོགས་ཁང་ནང་ལོགས་ལ་ཡ། སྐབས་16པའི་བཀའ་ཤག་གི་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་འདུ་ཐེངས་བདུན་པ་དེ་དབུ་འཛུགས་གནང་སོང་། རྒྱུ་རིགས་ལ་བྱེད། ཁྲིམས་ཞིབ་པ་དེ་ཡི་གེ་ཆེན་པོ་རེད་བ། དེ་རྒྱུ་ཁོང་ཐུག་ཡིན་ན་ཁོང་གིས་ཡང་བཏང་དགོས་རེད་མ་གཏོགས། ད་འདི་རེད། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་འདུ་དང་རྒྱས་འཛོམས་ཚོགས་འདུ་དེ་ད་བཀའ་ཤག་སྐབས་16ཕེབས་པ་ཕྱིན་ལོ་རྟག་པར་འཆར་ཅན་དང་ང་ཚོ་ལོ་གཅིག་ལ་ཐེངས་གཉིས་ཅིག་གོ་སྒྲིག་འདུག་གནང་གི་ཡོད་རེད། ནམ་རྒྱུན་ད་འཆར་ཅན་འདྲ་པོ་ཕྱི་ཟླ་4པའི་5པའི་ནང་ལ་གཅིག་དང་10པ་11ནང་ལ་གཅིག་བྱས་བྱས་ནས་རེད། ད་ལན་ད་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་འདུ་འདི་ཕྱི་ཟླ་9པའི་ཕྱི་ཟླ་ཏ་རིག་9ནས་ཚེས་9ནས་ཚེས་11བར་ཉི་མ་གསུམ་རུ་འཚོགས་ཡ་རེད། བྱེད་དུས་ད་འདི་ནམ་རྒྱུན་འཆར་ཅན་ང་ཚོ་དེ་ག་རེ་ཟེར་དགོས་རེད། བོད་ནང་གི་གནས་སྟངས་རེད། རྒྱ་ནག་ནང་གི་གནས་སྟངས་རེད། ད་ནི་རྒྱལ་སྤྱིའི་ནང་གི་ཆབ་སྲིད་འགྱུར་འགྲོས་རེད། དེ་གའི་ཐོག་ལ་ཡ་ད་བཀའ་བསྡུར་གནང་ཡ་དང་། ཨ་ནི་ཡང་ཅིག་གི་དེ་འདྲའི་ཐོག་ལ་ཡ་གྲོས་བསྡུར་བྱེད་ཡ་དེ་འདྲའི་ཅིག་ད་གོ་སྐབས་འདྲ་པོ་ཅིག་རེད། ཨ་ནི་སྤྱིར་བཏང་སྔ་མ་འདྲ་པོ་ཅིག་ནི་ད་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཟེར་ཡོད་རེད། ད་ཕྱིས་སུ་ད་ལྟ་བཀའ་ཤག་སྐབས་16པའི་སྐབས་ལ་ཡ་ད་ལྟ་ང་ཚོ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་བཟོས་བྱས་ནས་ཨ་ནི་རྒྱས་འཛོམས་ཚོགས་འདུ་དེ་ལོ་གཅིག་ཐེངས་གཉིས་ཚོགས་ཡ་ཅིག་རེད། ལགས་རེད། ལགས་སོ། ཨ་ནི་ད་ལྟ་བོད་རྒྱ་ཞི་མོལ་སྒང་ལ་ཅིག་སྔོན་མ་ནས་སྲིད་སྐྱོང་གིས་གསུངས་པའི་ནང་ལོགས་ལ་ད་ཅིག་ཕར་ནས་ཚུར་འབྲེལ་བ་ཡོང་གི་འདུག་ད་backdoor channel ལགས་ལགས་རེད། འབྲེལ་བ་ཡོང་གི་འདུག་གསུང་གི་ཡོད་ར། ལགས་ལགས་རེད། ཅིག་དམིགས་བསལ་ཌི་ཝེ་ལོབ་མེན་ཊི་གསར་པ་དེ་འདྲ། ད་ད་ལྟའི་ཆ་ལ་ན་ནིང་ང་ཚོ་ཚོགས་འདུ་འདི་སྔོན་མའི་ཚོགས་འདུ་འདི་ཛུ་རིག་ལ་ཚོགས་པ་རེད། དེ་བར་དུ་གི་གནས་ཚུལ་ཅིག་རེད་པ། ད་སྐུ་ངོ་སྲིད་སྐྱོང་གིས་བཀའ་གནང་བསྡད་དེ་ད་སྐུ་ངོ་སྲིད་སྐྱོང་རེད། བཀའ་ཤག་ལ་ཡ་དེ་འདྲའི་ཅིག་འབྲེལ་བ་མཐུད་ཐུབ་ཀྱི་ཡོད་ཟེར་མཁན་དེ་འདྲའི་ཏོག་ཙམ་ཡོང་གི་ཡོད་པ་འདྲ། ད་ཡིན་ནའི་ད་ལྟའི་ང་དོན་དག་ཐོག་ལ་ཡ་ད་ལྟ་ང་ཚོ་དམིགས་བསལ་འདི་འདྲ་འབྲེལ་མཐུད་ཐུབ་པ་དང་དེ་འདྲའི་ངེས་པ་རྙེད་པ་དེ་འདྲ་ཡོད་མ་རེད། བྱེད་དུས་ད་དངོས་སུ་ད་བོད་རྒྱ་ཞི་མོལ་གྱི་དངོས་ཅིག་གི་ལས་དོན་ཐོག་ལ་ཡ་ཅིག་དོན་དག་ཅིག་ལས་ཀ་བྱེད་ཡ་གི་མཚམས་སླེབས་སོང་པ་ཡིན་ན་ཡང་དེ་སྐབས་ལ་ཡ་ད་ལྟའི་ཚོགས་ཆུང་བསྡད་དགོས་ཀྱི་འདུག་ཡང་སྔོན་མ་ནང་བཞིན་བྱས་ནས་ད་བོད་ཞི་མོལ་ལས་དོན་ཚོགས་ཆུང་ཡང་བསྐྱར་གསོ་གནང་དགོས་ཀྱི་འདུག་ད་དེ་སྐབས་མཚམས་ཟེར་བ། ད་ལྟའི་ཆ་ལ་སྤྱིར་བཏང་ད་ཕྱོགས་ག་ས་ག་ནས་ཡ་འབྲེལ་བ་བྱས་ཡོད་མཁན་ཅིག་ཏན་ཏན་སྐུ་ངོ་སྲིད་སྐྱོང་བཀའ་གནང་བ་ནང་བཞིན་ཡོད་ས་རེད། ཡིན་ནའི་ད་ལྟ་ཆ་ལ་ཡ་ང་ཚོ་དོན་དག་ད་དོན་དག་ཟེར་ནས་མི་འདུག་ད་ག་འདྲ་དངོས་སུ་ཡོད་པ་ཅིག་ད་ལྟ་ཆ་ལ་ངས་གང་ཞུ་ཡ་མེད། ལགས་རེད། ལགས་སོ། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་སྐབས་16པའི་འཛིན་སྐྱོང་བཀའ་ཤག་གིས་ཕྱི་ལོ་2021ལོའི་ནང་དེ་སྔ་ཡོད་བཞིན་པའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་དང་སྦྲགས། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ཞེས་པ་དེ་ཆེད་འཛུགས་གནང་ཡོད། ཚོགས་ཆུང་གི་ཚོགས་མིའི་ཁོངས་སུ་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་ཀརྨ་རིན་ཆེན་ལགས་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། བཀའ་ཤག་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས། ཚོགས་ཆུང་གི་སློབ་སྟོན་པར་དེ་སྔོན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་མཆོག་དང་། བཀའ་ཟུར་བསྟན་པ་ཚེ་རིང་མཆོག་ལྡི་ལི་སྐུ་ཚབ་དོན་གཅོད་དང་བདེ་སྲུང་བཀའ་བློན་ཟུར་པ་འབྲོང་ཆུང་དངོས་གྲུབ་མཆོག་བཅས་ཡོད་པ་མ་ཟད། ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུས་ཕྱི་དྲིལ་དང་བདེ་སྲུང་བཀའ་བློན་མཆོག་དང་། དགའ་ལྡན་ཕོ་བྲང་གི་འབྲེལ་ཡོད་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་བཅས་ཀྱང་ལྷན་ཞུགས་གནང་གི་ཡོད་པ་རེད། ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པ་དེ་བཞིན་སྔ་ལོའི་ཕྱི་ཟླ་5པའི་ནང་ཡུ་རོབ་རྒྱལ་ཁབ་སུད་སི་ནང་དུ་ཚོགས་ཡོད་པ་རེད།